སློབ་ཚན་14པ། རྩོད། རྩོམ་པ་པོ་ཟླ་བ་ཚེ་རིང་། རྩོད་ནི་རྨིག་པ་ཁ་བྲག་གི་སྡེ་དང་བ་གླང་གི་ཁོངས་སུ་གཏོགས་ཤིང་། ཕོ་ལ་གུག་པོ་དང་མོ་ལ་ཡུ་མོ་ཟེར། མདོ་དབུས་ས་མཐོ་ཁོ་ནར་འཚོ་སྡོད་བྱེད་པ་ལས་ཡུལ་གྲུ་གཞན་ན་མེད་པས། མདོ་དབུས་ས་མཐོའི་དམིགས་བསལ་གྱི་རི་དྭགས་ཤིག་ཏུ་བརྗོད་ཆོག་ཕ་གཞིས་ཆེ་ཤོས་ནི་ད་ལྟ་རྒྱལ་ཁབ་རིམ་པའི་རང་བྱུང་སྲུང་སྐྱོབ་ས་ཁུལ་དུ་གཏན་འཁེལ་བྱས་པའི་བོད་ལྗོངས་ཀྱི་བྱང་ཐང་དང་མཚོ་སྔོན་གྱི་ཨ་ཆེན་གངས་རྒྱབ། ཤིན་ཅང་གི་རི་བོ་ཨ་ཆེན་བཅས་ཀྱི་ས་ཁུལ་ཡིན། སྤྱིར་གཙོད་ཀྱི་གཟུགས་པོའི་མཐོ་ཚད་ལ་ལི་སྨི་65ནས་80དང་། མགོ་མཇུག་གི་རིང་ཚད་ལ་ལི་སྨི་120ནས་140ཙམ་ཡོད། གུག་པའི་རུས་རིང་ཚད་ལ་ལི་སྨི་50ནས་80ཙམ་ཡོད། གླིང་སྒྲུང་རི་ཤིའི་ཤར་རྫོང་ལས། ལི་ཡུལ་གལ་ཐང་སྐྱ་མོ་དེ། ཤར་སྐྱ་རེངས་ནམ་མཁའ་ལངས་པ་འདྲ། གཙོད་ཁམས་པ་ཆགས་པའི་ཕ་ས་རེད། གོམ་བདེ་མོ་གཞུང་ལམ་བསྐོར་ས་རེད། ར་རྩེ་མོ་དགུང་ལ་འཕྱར་ས་རེད། དགུང་ནམ་མཁའི་གློག་དམར་འཁྱུག་འདྲ་བ། གུག་པོ་གཙོད་ཀྱི་གོམ་མྱུར་ཟེར། རླུང་བསིལ་མའི་ཐོག་ལ་ཞོན་འདྲ་བ། གུག་པོ་གཙོད་ཀྱི་བང་ཁ་ཟེར། མགོ་རྣ་གཤོག་རླུང་གི་གུར་ཁང་ཕུབ། ལ་བཅུ་བརྒྱབ་བྱིའུ་ཆུང་གཤོག་སྒྲ་གོ། གཅིན་ཁྲ་ཆུང་ལྗང་ཁའི་ཨམ་འདྲིས་ལ། ཀུན་མི་མཐོང་ལྟ་བས་སོ་པ་ཐུབ། ཅེས་གསུངས་པ་ལྟར། གུག་པའི་རླུང་གཡས་གཡོན་གྱི་པགས་སྐྱི་ལེབ་མོ་དེར་གུག་པའི་རླུང་གཤོག་ཟེར་ཞིང་། དང་ཐོག་རྒྱུག་སྐབས་དེ་ཙམ་མགྱོགས་པོ་མེད་རུང་། ཇི་ཙམ་རྒྱུག་པ་དེ་ཙམ་གྱིས་ཇེ་མགྱོགས་སུ་འགྲོ་བ་དེར་མི་རྣམས་ཀྱིས་གཙོད་གཤོག་རླུང་གིས་སྦྱངས་པ་རེད་ཅེས་ཟེར། གཙོད་ནི་རི་སྐྱེས་རྨིག་ཅན་སྲོག་ཆགས་ཕལ་ཆེ་བ་དང་འདྲ་བར་རྒྱུག་པའི་སྐབས་སུ་མ་གཏོགས་ཕོ་མོ་མཉམ་དུ་ཁྱུ་སྒྲིག་པའི་ཆོས་ཉིད་མེད། ཕོ་མོ་འཁྲིག་པ་སྦྱོར་བའི་སྐབས་སུ་ཁྱུ་ཆེན་བསྒྲིགས་ནས་སྦྱོར་བ་དང་འཁྲིག་པ་སྦྱོར་ས་ཡང་གཏན་འཁེལ་གྱི་ས་ཆ་ཡོད། བོད་ཟླ་10འི་ནང་དུ་གཙོད་ཕོ་མོ་རྣམས་རང་རང་གི་ཁོངས་གཏོགས་ས་དེར་འཛོམས་ནས་གཟའ་འཁོར་གཉིས་ཙམ་གྱི་རིང་ལ་འཁྲིག་གིན་ཡོད་པ་དང་། སྐབས་དེར་ས་དེ་ན་མ་གཏོགས་ས་ཆ་གཞན་དུ་ཡན་སྡོད་ཀྱི་གཙོད་རྩ་བ་ནས་མཐོང་རྒྱུ་མེད། ལོ་འཁོར་བའི་གཙོད་ཕོ་རྣམས་གུག་པའི་བཙན་ཤེད་ཀྱིས་མ་དང་ཕྲད་ནས་ཕོ་ཁྱིའི་ནང་དུ་ཁྲིད་སྲོལ་ཡོད་པ་སོགས་ཀྱི་སྒྲིག་ཁྲིམས་དམ་པོ་ཡོད་པར་གྲགས་ལ། བྱང་ཐང་གི་ཁ་དཔེ་ལ་ཡང་། མཐོ་ནམ་མཁའ་ཡངས་ལ་བྱ་ཁྲིམས་དམ། དམའ་ས་གཞི་ཡངས་ལ་གཙོད་ཁྲིམས་དམ་ཞེས་ཟེར་སྲོལ་ཡོད། གཙོད་ལ་ངོ་མཚར་གྱི་ཁྱད་ཆོས་མང་པོ་ལྡན་པ་ལས། ཡུ་མོ་རྣམས་བྱང་མཐའ་མུ་མེད་ཀྱི་ཡུལ་དུ་བསྐྱོད་ནས་ཕྲུ་གུ་བཙའ་ཡིན་ཡོད་པ་དེར། ད་བར་རྗེས་སྙེག་གིས་ས་གནས་གང་དུ་འགྲོ་བ་དང་ཕྲུ་གུ་ཇི་ལྟར་བཙའ་བ་སོགས་ཀྱི་ཞིབ་ཕྲའི་གནས་ཚུལ་རྩད་གཅོད་གསལ་བོ་བྱེད་ཐུབ་མེད། གཙོད་རྣམས་བྱང་སྐྱོད་བྱེད་དགོས་དོན་སྐོར་ལ་སྐུ་ཞབས་ཇོར་ཇི་ཤ་ལིས་ངོས་འཛིན་གནང་བ་ལྟར་ན། རྒྱུ་མཚན་གཉིས་ཡོད་པར་འདོད་དེ། དང་པོ་ནི་གཙོད་ཕོ་མོ་ཚང་མ་རང་རང་གི་དགུན་ས་ནས་གནས་སྤོ་བྱེད་པ་དང་། ལྷག་པར་དུ་མོ་ཁྱི་རྣམས་ཕྲུ་གུ་བཙའ་ཁར་དགུན་སའི་རྩྭ་ཁ་སྐྱ་སེལ་སྔོ་སྡུག་ཡིན་པས། གལ་སྲིད་མུ་མེད་བྱང་མཐའི་ཡུལ་དུ་བསྐྱོད་ཚེ། དེ་གའི་རྩྭ་རིགས་ཁ་ཤས་ལ་སྤྲི་དཀར་དང་ལེན་སོགས་འདུས་ཤིང་། དེ་ནི་ཕྲུ་གུ་བཙའ་སྐབས་མེད་དུ་མི་རུང་བའི་འཚོ་བཅུད་ཡིན་པ་དང་། གཉིས་པ་ནི་དགུན་ཁར་ཕྲུ་གུ་ལ་སྤྱང་ཀི་སོགས་གཅན་གཟན་གྱི་གནོད་འཚེ་ཆེ་བས། དེ་ལས་གཡོལ་ཕྱིར་ཡུ་མོ་རྣམས་བྱང་མཐའ་རུ་བསྐྱོད་པར་གསུངས། གཙོད་ཀྱི་གྲངས་འབོར་སྐོར་ལ་ད་བར་ཁྱོན་ཡོངས་ནས་ཚན་རིག་གི་བརྟག་དཔྱད་དང་གྲངས་ཀ་བླངས་མྱོང་མེད་པས། ཁ་གསལ་དང་ཁུངས་ལྡན་གྱི་གྲངས་ཀ་བརྗོད་པར་དཀའ་ཡང་། སྐུ་ཞབས་ཇོར་ཇི་ཤ་ལིས་ཚོད་རྩིས་བྱས་པ་ལྟར་ན། ཁྱོན་བསྡོམས་གཙོད་65000ནས་72500ཙམ་ཡོད་པར་གསུངས་ལ། ས་གནས་ཀྱི་འབྲོག་པ་ཁ་ཤས་ཀྱིས་ཁྲི་10ནས་15ཡོད་པའི་ངོས་འཛིན་བྱེད་པ་དང་། རྒྱལ་ཁབ་ཀྱི་འབྲེལ་ཡོད་ལས་ཚན་གྱིས་བསྡོམས་རྩིས་བྱས་པར་གཞིགས་ན། 2006ལོར་གཙོད་གྲངས་ཁྲི་15ཡོད་པའོ། དུས་རབས་གོང་མའི་ལོ་རབས་80འི་ནང་ནས་གཙོད་ཀྱི་ཁུ་ལུའི་སྐེ་དཀྲིས་ཏེ་ནུབ་ཕྱོགས་རྒྱལ་ཁབ་གཙོ་བོར་གྱུར་པའི་འཛམ་གླིང་གི་ཕྱུག་བདག་དང་མཐོ་རིམ་མི་དྲག་གི་སྤྱོད་རྫས་དང་མཚན་གྲགས་ཀྱི་མཚོན་རྟགས་ལྟ་བུར་གྱུར་པ་དང་། ཁུ་ལུ་དང་ཁུ་ལུའི་ཐོན་རྫས་ཀྱི་རིན་ཐང་ཡང་ལྡབ་མང་པོས་འཕར་ཏེ། ཁྲོམ་རར་རིན་ཐང་ཆེ་ཤོས་དང་ཁེ་སྤོགས་བཟང་ཤོས་ཀྱི་ཚོང་ཟོང་དུ་གྱུར་པས། ཁེ་སྤོགས་ལ་རྔམ་པའི་རྔོན་ཇག་དང་ལྐོག་ཚོང་པ་མང་པོས་བྱང་ཐང་གཙོད་ཀྱི་ཕ་ཡུལ་དེ་རང་གི་རྒྱུ་ནོར་ལོངས་སྤྱོད་ཀྱི་རེ་འདོད་སྐོང་བའི་ཟད་མེད་ཀྱི་བང་མཛོད་ལྟ་བུ་ཞིག་ཏུ་མཐོང་ནས། དཀའ་བ་དང་སྲོག་ཉེན་ལའང་ཅི་མི་སྙམ་པར་ཉིན་མཚན་ལྟོས་མེད་ཀྱིས་རྒྱུན་འདེད་གཏོང་བ་དང་། ཆེ་ཆུང་དང་ཕོ་མོའི་དབྱེ་བ་མེད་པར་དྲག་པོ་མཚོན་གྱི་འཁོར་ལོ་བསྐོར་ནས་འཛམ་བུ་གླིང་གི་ས་གཙང་ཤོས་དང་། ས་མཐོའི་སྲོག་ཆགས་ཀྱི་ཕ་གཞིས་དེ་རེ་ཞིག་སྐྱི་གཡའ་བའི་བྱིས་ར་ཆེ་ཤོས་ཤིག་ཏུ་བཏང་། མདོར་ན། ཆུང་སྲོག་ས་ལ་མ་ལྷུང་གོང་སྔོན་ནས་བསྒྲལ་བ་དང་། ཚེ་སྲོག་དབུགས་མ་འགག་གོང་གསོན་པགས་བཤུས་པའི་གནས་བབ་ཡ་ང་བ་ཞིག་བྱང་ཐང་དུ་བག་ཡངས་སུ་འཚོ་བའི་གཙོད་ཀྱི་ལུས་ཐོག་ལ་ཤར་བ་དེ་ནི། དེང་རབས་མིའི་རིགས་ཀྱི་ཡ་རབས་ཀྱི་ཞབས་འདྲེན་ཞིག་དང་ཐ་ཤལ་སྡུག་སྤྱོད་ཀྱི་མཚོན་རྟགས་འབའ་ཞིག་ཏུ་ཟད་པས་དངོས་གནས་ངོ་གནོང་ངེས་པ་ཞིག་མ་ཡིན་ནམ། དེ་ཡང་རི་ཤུའི་ཤར་རྫོང་ལས། ས་མི་འགྱུར་བྱང་ཐང་མངའ་བདག་ལ། རྒྱུ་འབྱོར་ཕྱུག་རྒྱས་པའི་རྟེན་འབྲེལ་གཅིག་གདན་ས་གཞི་བྱང་ཐང་སྐྱ་མོ་ལ། རྒྱན་མེ་ཏོག་བཀྲ་བའི་རྟེན་འབྲེལ་གཉིས། ལུས་སྐལ་བ་ཆགས་པའི་རྟེན་འབྲེལ་གསུམ། དུས་མ་འོངས་མཁོ་བའི་རྟེན་འབྲེལ་བཞི། དེ་འགྲོ་དོན་གཙོད་ལས་ཆེ་བ་མེད། གསོད་མི་རུང་རི་ཤུའི་སྡེ་ཚོགས་རྣམས། ལྷ་བརྒྱ་བྱིན་དབང་པོའི་སྡེ་ཚོགས་ཀྱིས། གུག་པོ་གཙོད་ལ་མིག་མཚོ་བྱེད། ཀླུ་ཁྲིམས་མཚལ་དམར་17གྱིས། གུག་པོ་གཙོད་ལ་རྒྱང་མཚོ་བྱེད། ལག་དམར་སྡེ་ཚན་རིགས་ལྔ་ཡིས། གུག་པོ་གཙོད་ལ་ཁ་མཚོ་བྱེད། ཅེས་གསུངས་པ་ལྟར། རྔོན་ཇག་གིས་བྱང་ཐང་དུ་གཞི་རྒྱ་ཆེ་བའི་རྔོན་རྒྱག་བྱ་སྤྱོད་སྤེལ་འགོ་ཚུགས་པ་ནས་བཟུང་སྟེ། རྒྱལ་སྤྱིའི་རྩ་འཛུགས་དང་རང་རྒྱལ་སྲིད་གཞུང་གིས་ཀྱང་བྱ་ཐབས་རབ་དང་རིམ་པ་བསྟར་ནས་གཙོད་ལ་སྲུང་སྐྱོབ་དང་ལྐོག་རྔོན་བཀག་སྡོམ་གྱི་ལས་དོན་སྣ་ཚོགས་སྤེལ་ཡོད་དེ། 1905ལོའི་ཟླ་7པའི་ཚེས་1ཉིན་ལ། སྟོངས་ལ་ཉེ་བའི་རི་སྐྱེས་སྐྱེ་དངོས་དང་སྲོག་ཆགས་སྐོར་གྱི་རྒྱལ་སྤྱིའི་ཉོ་ཚོང་སྤྱི་ཆིངས་ལ་དངོས་སུ་ནུས་པ་བཏོན་ནས། གཙོད་དེ་སྤྱི་ཆིངས་ཀྱི་ཁོངས་སུ་ཚུད་ཅིང་། 1909ལོར་ཡང་བསྐྱར་སྤྱི་ཆིངས་ཀྱི་ཞར་བྱུང་དང་པོའི་ནང་དུ་བཀོད་དེ་སྲུང་སྐྱོབ་ཀྱི་སྐུལ་ལྕག་བཏང་ཡོད་སྟབས། རྒྱལ་ཁབ་མང་པོའི་སྲིད་གཞུང་གིས་གཙོད་ཀྱི་ཁུ་ལུའི་ཐོན་རྫས་ཀྱི་ཉོ་ཚོང་ལ་བཀག་འགོག་དང་། གཞུང་བཞེས་ཀྱང་མི་ཉུང་བ་ཞིག་བཏང་ཡོད། རང་རྒྱལ་གྱིས་སྔ་རྗེས་སུ་ཤིན་ཅང་ས་ཁོངས་ཀྱི་རི་བོ་ཨ་ཆེན་དང་མཚོ་སྔོན་ཁོངས་གཏོགས་ཀྱི་ཨ་ཆེན་གངས་རྒྱབ། བོད་ལྗོངས་ཀྱི་བྱང་ཐང་བཅས་གཙོད་གནས་ཡུལ་གྱི་ས་ཆ་གཙོ་བོ་རྣམས་རྒྱལ་ཁབ་རིམ་པའི་རང་བྱུང་སྲུང་སྐྱོབ་ས་ཁུལ་དུ་གཏན་འཁེལ་བྱས་ནས། ལོ་ལྟར་ཉེན་ཟོན་སྐོར་ཞིབ་ཀྱིས་ཁ་མཚོ་དང་མིག་མཚོ་བྱེད་བཞིན་ཡོད་ལ། སྐབས་འགར་དྲག་ཆས་སྤྲས་པའི་རྔོན་ཇག་དང་མདུང་རྩེ་ཁ་སྤྲོད་ཀྱི་འཐབ་འཛིང་ཡང་བྱས་དང་བྱེད་བཞིན་ཡོད་དེ། མཚོ་སྔོན་ཞིང་ཆེན་འབྲི་སྟོད་རྫོང་གི་རྫོང་ཨུ་ཧྲུའུ་ཅི་གཞོན་པ་རྗེ་བཟང་བསོད་ནམས་དར་རྒྱས་དང་། བོད་རང་སྐྱོང་ལྗོངས་ཉི་མ་རྫོང་གི་ནགས་ལས་ཉེན་རྟོག་པ་ནོར་བུ་གཡུལ་རྒྱལ་ལྟ་བུ་ནི་རང་སྲོག་བློས་བཏང་ནས་གཙོད་སྲུང་སྐྱོབ་གནང་མཁན་གྱི་དཔའ་བོ་ཐོག་མ་ཡིན། མདོར་ན། ཉེ་བའི་ལོ་ངོ་20ལྷག་གི་རིང་ལ་རྒྱལ་ཁབ་ཀྱིས་རྒྱུ་ཤུགས་ཇུས་གསུམ་ཅི་རིགས་བཏོན་ཏེ། གཙོད་གནས་ཡུལ་གྱི་བྱང་ཐང་ཆེན་པོ་འདིར་སྔོན་འགོག་སྲུང་སྐྱོབ་ཀྱི་དོན་སྙིང་ལྡན་པའི་བྱ་བ་གང་མང་བསྒྲུབས་དང་སྒྲུབ་མུས་ཡིན་ནའང་། ནག་ཁྲོམ་ལྐོག་ཚོང་གི་ལམ་བུ་ད་དུང་རྦད་དེ་གཅོད་ཐུབ་མེད་པས། མི་མི་ཉུང་བ་ཞིག་གིས་གཙོད་ཀྱི་ཁུ་ལུའི་ཁྲོམ་རའི་རིན་གོང་སྔར་བཞིན་ཆེ་བ་མཐོང་ནས། ཚུལ་མིན་གྱི་ཁེ་དང་ལོངས་སྤྱོད་ཀྱི་ཆེད་དུ་རྒྱལ་ཁབ་ཀྱི་བཅའ་ཁྲིམས་དང་རང་བྱུང་སྲུང་སྐྱོབ་ས་ཁུལ་གྱི་སྒྲིག་སྲོལ་རྩིས་མེད་དུ་བཏང་ནས། བག་ཚ་བ་མེད་པར་ཁྲིམས་འགལ་རྔོན་རྒྱག་གི་ཉེས་སྤྱོད་སྤེལ་བཞིན་ཡོད་ན། ང་ཚོས་ཡུལ་དུས་གནས་སྐབས་ཀུན་ཏུ་གཙོད་སྲུང་སྐྱོབ་ཀྱི་འདུ་ཤེས་བརྟན་པོའི་གོ་ཆ་ཉེ་རུ་བགོས་ནས། ལྐོག་ཚོང་པ་དང་རྔོན་ཇག་ལ་ཞུམ་མེད་ཀྱི་འཐབ་འཛིང་དང་བརྩེ་མེད་ཀྱི་རྡུང་རྡེག་ཚ་དྲག་བཏང་སྟེ། མི་རིགས་ཀྱི་ལྷད་མེད་ཀྱི་བརྩེ་སེམས་དེ་བྱང་ཐང་སྐྱ་མོའི་སྟོངས་ལ་ཉེ་བའི་རི་དྭགས་གཙོད་ལ་འབུལ་བ་ནི་དུས་རབས་ཀྱིས་སྤྲད་པའི་འོས་འགན་ཞིག་ཏུ་འཁུམས་སོ། ཀློག་པ་དང་འབྲི་བ། ཁ། ད་ཝ་ར་བཏགས་དྲ་ག་བཞག་བྲག་ཁ་བྲག་ཁ་བྲག་བ་ར་ག་བཏགས་བྒ་ཡ་བཏགས་བྱ་ང་ས་བཞག་བྱང་། བྱང་། ས་བ་བཏགས་སྦ་ཡ་བཏགས་བྱ་ཞབས་ཀྱུ་བྱུ་ག་བཞག་བྱུག་པ། བྱུག་པ། བྱུག་པ། ཨ། ཆ་འགྲེང་བུ་ཆེ་ན་བཞག་ཆེན། ག་ང་ས་བཞག་གངས། ར་ག་བཏགས་རྒ་ཡ་བཏགས་བྱ་བ་བཞག་རྒྱབ། ཨ་ཆེན་གངས་རྒྱབ། ཨ་ཆེན་གངས་རྒྱབ། ཁ་ཞབས་ཀྱུ་ཁུ། ལ་ཞབས་ཀྱུ་ལུ། ཁུ་ལུ། ཁུ་ལུ། ཏ། ས་གི་གུ་སི་ག་བཞག་སུག་ཏ་སུག་ཏ་སུག་ག་ཙ་ན་རོ་ཙོ་ད་བཞག་གཙོད། གཙོད། ས་ག་བཏགས་སྐ་ཡ་བཏགས་སྐྱ། ས་ད་བཞག་སད། ས་ང་བཏགས་སྔ་ན་རོ་སྔོ། ར་ད་བཏགས་རྡ། ཞབས་ཀྱུ་རྡུ། ག་ས་བཞག་སྡུག། སྐྱ་སེར་སྔོ་སྡུག། སྐྱ་སེར་སྔོ་སྡུག། ཁ་འགྲེང་བུ་ཁེ། ས་པ་བཏགས་སྤ། ན་རོ་སྤོ། ག་ས་བཞག་སྤོག། ཁེ་སྤོག། ཁེ་སྤོག། བ་ས་ག་བཏགས་བསྒ། ར་བཏགས་བསྒྲ། ལ་བཞག་བསྒྲལ། བ། བསྒྲལ་བ། བསྒྲལ་བ། བ་ག་བཞག་བག། ཚ་བ། བག་ཚ་བ། བག་ཚ་བ། ལ་གི་གུ་ལི། ཁ་ར་བཏགས་ཁྲ། གི་གུ་ཁྲི། ལི་ཁྲི། ལི་ཁྲི། མ་ང་འ་བཞག་བསྔོ། བ་ད་ག་བཞག་བདག། བསྔོ་བདག། བསྔོ་བདག། ས་ག་བཏགས་སྐ། ཡ་བཏགས་སྐྱ། གི་གུ་སྐྱི། ག་ཡ་འ་བཞག་གཡའ། བ། སྐྱི་གཡའ་བ། སྐྱི་གཡའ་བ།